དེ་ནི་འཕྲོད་བསྟེན་ནང་བསྟན་བཀའ་པོད་ནང་ལ་མཉམ་ཞུགས་གནང་མཁན་གྱི་ཚོགས་གཙོ་ལགས་གཙོ་བོར་བྱས་པའི་དྲ་གྲོགས་རྣམ་པ་ཚང་མ་ལོ་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་ང་ཆར་པ་འདྲ་ཏོག་ཙམ་ཅིག་གནང་ནས་སྐད་དེ་ཚོ་ཏོག་ཙམ་ཅིག་འགག་བསྡད་པའི་བཟོ་འདྲ་བོ་ཅིག་ཆགས་ནས་རྣམ་པ་ཚོས་ཡང་གསན་ཡག་ལ་ཏོག་ཙམ་ཅིག་མ་བདེ་རེ་མ་འདྲ་བོ་དེ་ཡོང་ས་རེད་བསམ་བསམ་འདུག་དེ་ད་ཡིན་ན་ཡང་ད་ཁ་ཤས་ཀྱིས་ཡང་མ་ཞུས་བཞག་ན་མ་གཏོགས་རེད་ཀྱི་མ་རེད་བསམ་དེ་འདྲ་ཅིག་གི་ཐོག་ནས་ད་ང་རང་ཚོ་འཕྲོད་བསྟེན་གྱི་སྐོར་ནས་ཕྲན་བུ་ཅིག་ཞུ་རྒྱུ་ཡིན། ད་ང་རང་ཚོ་གཟའ་འཁོར་སྔོན་མའི་ནང་ལོགས་ལ་རྩ་བའི་ཆ་ནས་རྣམ་པ་ཚོ་གི་དགོངས་པ་བཞེས་ས་གི་ས་བོན་གྱི་བཟོ་འདྲ་བོ་དེ་སྤྱིར་ན་དེ་ནི་འཕྲོད་བསྟེན་ཟེར་ཡག་དེ་གལ་ཆེན་དང་དོན་ཆེན་ཡིན་པ་དང་། ང་རང་ཚོའི་དེ་ནི་ལུས་རྟེན་དེ་དེ་ནི་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་གི་དེ་འདྲའི་གི་དལ་འབྱོར་གྱི་རྟེན་དོན་ཆེན་པོ་ཡིན་པ། དེ་ནི་ཡུན་རིང་དུ་གནས་དགོས་ཀྱི་ཡོད་པ། ཡུན་རིང་དུ་གནས་པ་དེ་ཡང་དེ་ནི་ནད་དང་བཅས་ཏེ་དེ་ནི་གནས་བསྡད་པ་མ་ཡིན་པ། ནད་མེད་བདེ་ཐང་གི་སྒོ་ནས་ལུས་རིང་དུ་ལུས་ཟུངས་རིང་དུ་གནས་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་བསྡད་པ་དང་། དེ་འདྲའི་གི་དེ་ནི་ལུས་དང་སྲོག་ནད་མེད་བདེ་ཐང་གི་ཐོག་ནས་རིང་དུ་གནས་ཡག་དེ་ལ་ངེས་པར་དུ་དེ་ནི་གང་ནས་ཀྱང་གལ་ཆེ་བ་དེ་འཕྲོད་བསྟེན་ཡིན་པ། འོ་ད་དེ་འདྲའི་གི་ཀ་ར་གོ་ཚོད་དེ་ཕྲན་བུ་ཙམ་ཞིག་རྣམ་པ་ཚོ་ལ་ཞུས་ཡོད་རེད། ད་དེ་འདྲའི་གི་འཕྲོད་བསྟེན་ཟེར་ཡག་དེ་གལ་ཆེན་དང་དོན་ཆེན་རང་བཞིན་ཡིན་ན། ད་འཕྲོད་བསྟེན་ཟེར་ཡག་དེ་ག་འདྲ་ཅིག་བྱེད་དགོས་ཀྱི་རེད། འཕྲོད་བསྟེན་ཟེར་ཡག་དེ་ལ་དེ་ནས་ག་ནས་འགོ་འཛུགས་དགོས་ཀྱི་ཡོད་པ་དང་། རྣམ་པ་འདྲ་བོ་མི་འདྲ་བ་ལག་ལེན་དུ་བསྟར་ལུགས་བསྟར་རྒྱུ་གི་ལག་ལེན་དུ་བསྟར་རྒྱུ་གི་དེ་ནས་བྱ་བའི་རིམ་པ་འདྲ་བོ་ག་འདྲ་ཅིག་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་པ་ཡིན་ན། ད་ང་རང་ཚོ་གཙོ་ཆེ་ཤོས་དེ་དེ་ནས་འཕྲོད་བསྟེན་ཟེར་ཡག་དེ་ལག་ཏུ་བླངས་ཡོང་དུས་ཟས་དང་སྤྱོད་ལམ་བསྟེན་ཚུལ་དང་། དེ་ནས་ཁོར་ཡུག་དང་སེམས་ཁམས། འོ་ད་དེ་འདྲའི་གི་ཐོག་ནས་ད་འཕྲོད་བསྟེན་ཟེར་ཡག་དེ་བཟོ་དགོས་ཡག་དེ་གལ་ཆེན་པོ་ཅིག་ཡིན་ས་རེད། ད་དེ་འདྲ་ཡིན་དུས་ད་ངས་ཐོག་མར་དེ་རིང་ཟས་དང་སྐོམ་དང་དེ་ཚོ་གི་ཐོག་ནས་ཕྲན་བུ་ཅིག་ཞུ་ཡག་གི་འབད་བརྩོན་ཞུ་རྒྱུ་ཡིན། ད་རྩ་བའི་ཆ་ནས་ང་རང་ཚོའི་ཟས་དང་སྐོམ་དེ་ཚོ་འདྲ་ཅིག་ཡིན་ན། རྒྱུད་ནང་ལོགས་ནས་ག་འདྲ་གསུངས་ཡོད་རེད་ཟེར་ན། རྟག་ཏུ་གཅིག་ལ་མ་ཡེངས་ཀུན་སྙོམས་ཞེས་གསུངས་ཡོད་རེད། རྟག་ཏུ་གཅིག་ལ་མ་ཡེངས་ཀུན་སྙོམས་ཞེས་གསུངས་ཡོང་དུས། ག་དུས་ཡིན་ན་ཁ་ལག་གཅིག་དང་གཉིས་དང་དེ་འདྲ་ཡང་ནས་བསྐྱར་དུ་ཟོས་བསྡད་པ་མ་ཡིན་པ། ཁ་ལག་འདྲ་མིན་སྣ་ཚོགས་དེ་འདྲ་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཆུ་རིན་ཆུ་སྐོལ་གྱི་བཟོ་འདྲ་བྱས་ནས་ཟ་དགོས་ཀྱི་ཡོད་པ། ཨོ་ད་དེ་འདྲའི་གི་སྐད་ཆ་དེ་རེད། དེ་འདྲའི་གི་ཀུན་སྙོམས་ཞེས་བཟོ་འོང་དུས། དེ་ནས་ཟས་དང་སྐོམ་དེ་ཚོ་ཟ་ཡོང་དུས། ད་ཅིག་སྣུམ་དང་ཞག་དང་ཚིལ་གྱི་རིགས་དང་། དེ་ནས་འབྲུ་གི་རིགས་དང་། དེ་ནས་སྔོ་ངད་ཀྱི་རིགས་དང་། ཤིང་ཏོག་གི་རིགས་ལ་སོགས་པ་ད་ཟས་དང་དེ་ཚོ་གི་བཟའ་བཅའ་གི་ནང་ལོགས་ལ་མང་པོ་ཅིག་ཡོད་དུས། ད་དེ་ཚོ་གི་ནང་ལོགས་ནས་ཁ་ཤས་ཅིག་ཕར་སྟེང་དུ་སྤངས་ནས་ཡལ་བ་དང་། ཁ་ཅིག་དེ་ནས་རྟག་ཏུ་མཆོད་བསྡད་པ་དེ་འདྲ་གི་མ་ཡིན་པ། སྙོམས་པོ་ཅིག་བྱས་ནས་རན་པོ་ཅིག་ཚང་མ་ནང་ལོགས་ནས་ཟ་དགོས་ཀྱི་ཡོད་པའི་སྐད་ཆ་རེད། ད་དེ་ག་རེ་རེད་ཟེར་ན། ང་རང་ཚོའི་གཟུགས་པོ་དེ་རླུང་མཁྲིས་བད་ཀན་གསུམ་ཟེར་ན་ཡང་འདྲ། འབྱུང་བ་བཞི་ཟེར་ན་ཡང་འདྲ། ཨོ་ད་དེ་འདྲའི་ཅིག་ལས་གྲུབ་ཏུ་ཡོད་རེད་བ། དེ་འདྲའི་ཅིག་ལས་གྲུབ་ཡོང་བ་ཡིན་ཚུལ་ཚར་དུས། ང་རང་ཚོའི་འབྱུང་བ་བཞི་ཡི་བདག་ཉིད་ཅན་གྱི་ལུས་དེ་དེ་ནས་བདེ་ཐང་གི་སྒོ་ནས་རིང་དུ་གནས་པ་ལ། དེ་ནས་ལུས་བརྟས་པར་བྱེད་པའི་དེ་ནས་ཟས་དང་སྐོམ་དེ་ཚོ་ཡང་དེ་ནས་འབྱུང་བ་བཞི་གི་བདག་ཉིད་ཅན་ཆ་སྙོམས་པོ་ཅིག་འོ་ད་བསྟེན་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་རེད་མ་གཏོགས་པ་ཅིག་གི་དེ་ནས་བད་ཀན་འཕེལ་བྱེད་ཀྱི་དེ་ནས་ཟས་དང་སྐོམ་དེ་ཚོ་བསྟེན་མང་དྲགས་སོང་བ་ཡིན་ན། དེ་ནས་དེ་གི་དེ་ནས་འབྲས་བུ་གི་སྨིན། འབྲས་བུ་ཉེར་ལེན་གྱི་འབྲས་བུ་དེ་སྨིན་ཡོང་དུས། དེ་ནས་ལུས་ཁམས་ལ་བད་ཀན་དེ་བདག་འཛིན་ཐོབ་འགྲོ་གི་ཡོད་རེད་ཟེར། བད་ཀན་དེ་ནི་ཤེས་བྱེད་ཀྱི་ད་ཟས་དང་དེ་ཚོ་ག་རེ་རེད་ཟེར་ན། དཔེ་ཆ་བཞག་ན་ད་འབྱུང་བ་བཞི་གི་ནང་ལོགས་ནས་ས་ཆུ་གཉིས་པོ་དེ་བད་ཀན་སྐྱེད་བྱེད་ཀྱི་རྫས་སུ་ཆགས་བསྡད་ཡོད་རེད། ས་ཆུ་ཤས་ཆེ་བ་དེ། ས་ཆུ་ཤས་ཆེ་བ་དེ་ག་འདྲ་བྱས་ཀྱི་བལྟ་དགོས་ཀྱི་རེད་ཟེར་ན། རོ་དྲུག་གི་ནང་ནས་རོ་མངར་བ་གི་རིགས་གང་ཡིན་པ་དེ། དེ་ནས་ས་ཆུ་ཤས་ཆེ་བསྡད་པ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་ཙང་ཚ་དུས་རོ་མངར་བ་ཅན་གྱི་དེ་ནས་ཟས་དང་། སྐོམ་ལ་སོགས་པ་དེ་ཚོ་མང་པོ་བསྟེན་ཡོང་དུས་དེ་ནས་ལུས་ཁམས་ལ་དེ་ནས་བད་ཀན་གྱི་ཆ་དེ་མཐོ་ཡོང་གི་ཡོད་རེད། བད་ཀན་གྱི་ཆ་དེ་ཡར་མཐོ་ཡོང་དུས་རླུང་དང་མཁྲིས་པའི་ཆ་དེ་མར་དམའ་འགྲོ་གི་ཡོད་རེད། རླུང་དང་མཁྲིས་པ་གཉིས་ཀྱི་ཆ་དེ་མར་དམའ་རུ་སོང་བ་ཡིན་ན་དེ་ནི་ལུས་ཟུངས་ཀྱི་ལྡང་ཚད་དེ་ཏག་ཏག་མ་བསྡད་པ་ཡིན་ཙང་ཚ་དུས་དེ་ནི་ཡང་དེ་ལ་ནད་འགྱུར་བྱུང་ནས་དེ་ནི་ལུས་མི་བདེ་བ་དང་། འོ་དེ་ནི་ན་བ་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་ག་ནང་བཞིན་དེ་གི་མཁྲིས་པ་ཤས་ཆེ་གི་ཟས་དང་སྐོམ་དེ་ཚོ་བསྟེན་ཡང་མང་དྲགས་སོང་བ་ཡིན་ན། དེའི་ཉེར་ལེན་གྱི་འབྲས་བུ་ལ་དེ་ནི་ལུས་ཁམས་ལ་དེ་ནི་མཁྲིས་པའི་ལྡང་ཚད་མཁྲིས་པའི་ཚད་གཞི་དེ་ཡང་མཐོ་འགྲོ་གི་ཡོད་རེད་ཟེར། མཁྲིས་པ་གི་ཚད་གཞི་དེ་ཡང་མཐོ་སོང་བ་ཡིན་ན་དེ་ནི་དེའི་དེ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནི་མཁྲིས་པ་ཞེས་བྱ་དེ་འབར་བའི་མེ། མཁྲིས་པ་ཟེར་བ་དེ་གང་ལྟར་མེ་ཁམས་ཀྱི་ཆ། དེ་ནས་ལུས་ཁམས་ལ་མེ་ཁམས་ཀྱི་ཆ་དེ་མཐོ་སོང་བ་ཡིན་ན། དེ་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ཡང་དེ་དེ་ནས་ཚ་བའི་ན་ཚ་དང་ཚ་བ་རྒྱས་པ་དང་གློ་དང་། དེ་ནས་གློ་བ་དང་མགོ་དང་། འོ་ད་དེ་ཚོ་དེ་ནས་མཆིན་པ་གི་གནས་དང་ཁྲག་དང་དེ་ཚོ་ལ་ཡང་ཚ་བ་འཕེལ་ནས་དེ་ནས་ཚ་བ་གི་ནད་གཞི་སླེབས་ཡོང་གི་ཡོད་པ་དང་། ཚ་བ་གི་ནད་གཞི་དེ་ལ་དེ་ནས་ལུས་ཟུངས་ཟད་འགྲོ་གི་ཡོད་པ་དང་། འོ་ད་དེ་འདྲའི་གི་ཡང་ནད་ན་ཚ་ཡོང་གི་ཡོད་རེད་ཟེར། དེ་ཡིན་ཙང་ཚ་དུས་དེ་ནས་མཁྲིས་པ་ཤས་ཆེ་གི་རྫས་དེ་ནས་མེ་ཁམས་དེ་ནས་གི་མེ་ཁམས་རང་བཞིན་ཅན་གི་དེ་ནས་ཟས་དེ་ཚོ་ཡང་མང་པོ་བསྟེན་རྒྱུ་ཡོད་མ་རེད་ཟེར། འདི་གི་མེ་ཁམས་ཤས་ཆེ་གི་རྫས་དེ་གཙོ་ཆེ་ཤོས་དེ། དེ་ནས་དེ་འབྱུང་བ་བཞི་གི་ནང་ལོགས་ནས། འབྱུང་བ་བཞི་གི་ནང་ལོགས་ནས་མེ་ཁམས་ཀྱི་ཆ་དེ་དེ་ནས་ཤས་ཆེ་སོང་བ་ཡིན་ན། དེ་ནས་རོ་དྲུག་གི་ནང་ལོགས་ནས་རོ་སྐྱུར་བ་གི་དེ་ནས་རིགས་དེ་ཚོ་དེ་ཡོང་གི་ཡོད་རེད་ཟེར། རོ་སྐྱུར་བའི་བདག་ཉིད་ཅན་གྱི་དེ་ནས་ཟས་དང་དེ་ཚོ་དེ་དེ་ནས་གཙོ་ཆེ་ཤོས་དེ་མེ་ཁམས་ཀྱི་ཆ་ཤས་ཆེ་བསྡད་པ་འོ་ད་དེ་འདྲས་ཀྱི་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་ཙང་ཚ་དུས་དེ་ནས་ང་རང་ཚོའི་ལུས་དེ་ཡང་འབྱུང་བ་བཞི་ལས་གྲུབ་ཡོད་པ་ཡིན་ཙང་ཚ་དུས་དེ་ནས་ལུས་དེ་དེ་ནས་ཁ་གསོ་བྱས་ནས་གསོས་བཏང་ཡག་གི་ཟས་དང་སྐོམ་དེ་ཚོ་ཡང་གང་ལ་གང་འཚམ་དེ་ནས་སྙོམས་པོ་ཅིག་བསྟེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ང་རང་ཚོའི་ལུས་ཁམས་ལ་དེ་ནས་ཁ་ཟས་ཟོས་བཞག་ཏོག་གི་དྭངས་མ་དེ་ཚོ་དེ་དེ་ནས་རིམ་གྱིས་རིམ་གྱིས་འཇུ་ནས། རིམ་གྱིས་རིམ་གྱིས་དེ་ནས་དྭངས་མ་ཁྲག་ཤེད་ཚིལ་རུས་རྐང་འཁོར་བ་ལུས་ཟུངས་བདུན་ཡིན་གསུངས་པ་ནང་བཞིན་བྱེད་གི། དེ་ནས་དྭངས་མ་ལས་དེ་ནས་ཁྲག་དང་ཁྲག་ལས་ཤ་དང་ཤ་ལས་ཚིལ་དང་ཚིལ་ལས་རུས་དང་རུས་ལས་རྐང་དང་རྐང་ལས་ཁུ་བ་གྱུར་ནས་དེ་ནས་ལུས་ཟུངས་བདུན་པོ་དེ་སྔ་མ་སྔ་མ་ཉེར་ལེན་བྱས་ནས་ཕྱི་མ་ཕྱི་མ་དེ་ནས་ཉེར་ལེན་གྱི་འབྲས་བུ་སུ་ཆགས་ནས་དེ་ནས་རིམ་གྱིས་རིམ་གྱིས་དེ་ནས་ངོ་བོ་གཞན་དུ་འགྱུར་ནས་དེ་ནས་མེ་དྲོད་རྣམ་པ་གསུམ་གྱིས་སྨིན་ནས་དེ་ནས་ལུས་ཟུངས་དེ་དེ་འདྲ་ཆགས་ཡོང་གི་ཡོད་རེད་ཟེར། དེ་ནས་མཐའ་མ་ལ་དེ་ནས་ག་རེ་ཟེར་དགོས་རེད། ལུས་ཟུངས་ཀྱི་རྫས་དེ་ཡང་རྟག་པའི་རང་བཞིན་ཅན་དུ་གནས་བསྡད་པ་མ་ཡིན་པ། གཟུགས་པོའི་ཐོག་ལ་དེ་ནས་ཕྲ་ཕུང་གི་ངོ་བོ་ལ་ཆགས་འགྲོ་ཚར་དུས་དེ་འདྲའི་ཕྲ་ཕུང་དེ་ཚོ་ལ་ཡང་དེ་ནས་ཚེ་ཚད་ངེས་ཅན་ཁ་ཤས་ཞག་མ་བདུན་ལ་སོགས་པ་དང་ཁ་ཤས་དེ་ནས་ཟླ་བ་དྲུག་ལ་སོགས་པ་གི་འོ་ད་དེ་འདྲའི་གི་ཁོ་མ་གཏོགས་ཡིན་ཚད་ཁོ་ཡང་འགྱུར་དུ་མེད་པ་རྟག་བརྟན་ཐེ་ཚོམ་བྱས་ནས་འོ་ད་སྡོད་མི་ཐུབ་པ་ཁོ་རང་ཡང་མཐར་གཏུགས་ནས་ཡང་སྙིགས་མའི་རང་བཞིན་འདྲ་བོ་ཆགས་ནས་དེ་ནི་ལུས་ཁམས་ཀྱི་སྙིགས་མ་གི་ཆ་ཆགས་འགྲོ་བ་དེ་འདྲ་ཅིག་རེད་ཟེར། དེ་འདྲ་ཡིན་སོང་ཚར་དུས་དེ་ནི་གསར་རྙིང་བརྗེ་ལེན་བྱེད་དགོས་ཡོད་རེད་ཟེར། གསར་རྙིང་བརྗེ་ལེན་ཟེར་ཡ་དེ་བྱེད་ཡ་ལ་དེ་ནི་ངེས་པར་དུ་དེ་ནི་གསོས་བཏང་ཡ་དེ་ཟས་དང་སྐོམ་དེ་ཚོ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་འདྲ་ཡིན་སོང་ཚར་དུས་དེ་ནི་རྟག་ཏུ་གཅིག་ལ་མ་ཡིན་ཀུན་སྙོམས་ཞེས་གསུངས་པ་ནང་བཞིན་འོ་ད་དེ་སྤྱིར་བཏང་གི་ཟས་དང་སྐོམ་དེ་ཚོ་སྙོམས་པོ་ཅིག་བསྟེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཟེར། དེ་ནས་མི་སོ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 ་ལ་ལྟོས་ཏེ་ཕོ་བ་ལ་བྱས་གཉན་ཁ་འདྲ་དང་ཕོ་བ་ལ་སྨུག་པོ་གི་ན་ཚ་དང་ཕོ་བ་ལ་རྨ་ཡོད་བསྡད་པ་འོ་ད་དེ་འདྲའི་གི་རིགས་ཡིན་ན། དེ་ནས་ཀྱི་ཁ་ལག་གི་ནང་ལོགས་ནས་དེ་ནས་ཧ་ཅང་གི་དེ་ནས་ག་རེ་ཟེར་དགོས་རེད། ཁྲག་མཁྲིས་འཕེལ་བྱེད་ཀྱི་ཟས་དེ་ནས་ལ་ཕུག་དང་། དེ་ནས་རྐྱང་པ་དང་། དེ་ནས་ཟ་ཞོ་དང་། འོ་དེ་ནས་ལུག་ཤ་དང་། དེ་ནས་ཡན་ཚད་དང་། འོ་དེ་ནས་དེ་ལ་སོགས་པ་གི་དེ་ནས་ ཁྲག་མཁྲིས་ཚ་བ་སེལ་བྱེད་ཀྱི་རྫས་རོ་སྐྱུར་བའི་རིགས། འོ་ད་དེ་སོགས་ཀྱི་རིགས་དེ་དེ་ནས་མང་པོ་བསྟེན་གྱི་ཡོད་མ་རེད་ཟེར། དེ་འདྲའི་གི་དེ་ནས་ཕོ་བ་སྨུག་པོ་གི་ན་ཚ་ལ་སོགས་པ་མེད་པ་དང་། དེ་འདྲའི་གི་ཁྲག་མཁྲིས་ཚ་བའི་ནད་གཞི་མེད་པ་ཡིན་ན་དེ་ནས་ཡང་དེ་ཚོ་ཡང་གང་ལ་གང་འཚམ་བསྟེན་ཆོག་གི་ཡོད་པ། འོ་ད་དེ་འདྲའི་ཅིག་རེད་ཟེར། དེ་ནས་ཅིག་བད་ཀན་གྲང་བའི་ནད་གཞི་ཡོད་བསྡད་པ། མཁལ་མ་གི་དྲོད་ཉམས་བསྡད་པ་འདྲ་དང་། དེ་ནས་གྲང་འབྲུམ་གི་ན་ཚ་ཡོད་བསྡད་པ་འདྲ་བོ། འོ་ད་དེ་འདྲ་ཡིན་ན་དེ་ནས་ཅིག་སྔོ་ངད་ཀྱི་རིགས་དང་ལྷག་པར་དུ་དེ་ནས་ག་རེ་ཟེར་དགོས་རེད། ཞོག་ཁོག་ལ་སོགས་པ། དེ་ནས་གྲོ་གི་རིགས་ལ་སོགས་པ། འོ་ད་དེ་འདྲའི་མང་པོ་མཆོད་ནས་དེ་ནས་གྲང་བ་སློང་བར་བྱེད་པའི་རྐྱེན་དེ་ཚོ་དེ་ཡང་མང་པོ་མཆོད་ཡ་དེ་སྤངས་ནས། དེ་ནས་ག་རེ་ཟེར་དགོས་རེད། ཡང་ཞིང་འཇུ་སླ་བའི་དེ་ནས་དྲོ་བའི་བདག་ཉིད་ཅན་གྱི་དེ་ནས་ཟས་དང་སྐོམ་དེ་ཚོ་བསྟེན་དགོས་ཡ་དེ་སོ་སོ་ལ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། འོ་ད་དེ་འདྲའི་གི་ཟས་དང་སྤྱོད་ལམ་དེ་ཚུལ་བཞིན་དུ་བསྟེན་ནས་འོ་ད་དེ་འདྲའི་བྱས་པ་ཡིན་ན་འོ་ད་ལུས་སྲོག་དེ་ཡུན་རིང་དུ་གནས་ཐུབ་པ་འོ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་ཚོ་གཙོ་ཆེ་ཤོས་དེ་མི་སོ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 ་གི་ལུས་ཁམས་ལ་བརྟེན། མི་སོ་སོ་ལ་ནད་ན་ཚ་ཡོད་དང་མེད། འོ་ད་དེ་ཚོ་ལ་བརྟགས་ནས་འོ་ད་དེ་འདྲའི་གི་བསམ་བློ་གཏོང་ཡ་དང་ལག་ལེན་བསྟར་ཡ་ཅིག་རེད་ཟེར། ད་སྤྱི་ཡོངས་ཀྱི་ཐོག་ནས་འདྲ་བྱས་ན་དེ་ནས་ཞག་རྩི་དེ་གི་རིགས་དེ་ཚོ་དེ་ཉུང་ཉུང་བཟོ་དགོས་ཀྱི་ཡོད་པ། ལྷག་པར་དུ་ང་རང་ཚོའི་ད་ལྟ་ཚལ་སྔོ་ས་གི་སྣུམ་ཡོད་རེད་བ། ཚལ་སྔོ་ས་གི་སྣུམ་དེ་ཞེ་དྲག་སྤྱོད་ཉན་གི་མེད་པ། དེ་འདྲའི་གི་ཚལ་སྔོ་ས་གི་སྣུམ་དེ་ལ་ཡང་ཤིང་ཏོག་རྩི་བཞག་ཐོག་གི་ཁུ་བ་དེ་འདྲ་ཡིན་ན་དེ་ནས་ཡང་ལུས་ཁམས་ལ་མི་གནོད་པ་དེའི་ཚིག་གི་དྲོད་ཆེ་གི་ཡོད་ས་རེད། དེ་མ་ཡིན་པ་གི་ད་ག་རེ་ཟེར་དགོས་རེད། མར་ནག་ཅན་གྱི་བའི་བཟོ་འདྲ་བ་དང་དེ་ཚོ་གི་རིགས་དེ། མང་པོ་ཅིག་བཟོས་ནས་དེ་ཚོའི་ནང་ལོགས་ལ་ཁ་ལག་དེ་ཚོ་མང་པོ་ཅིག་བརྔོས་བཞག་པ་ཡིན་ན། ཁ་ལག་དེ་ཚོ་མང་པོ་བརྔོས་སྣུམ་དེ་ཚིག་དེ་འདྲ་ཆགས་འགྲོ་བ་ཡིན་དུས། དེ་ནི་དེ་ལ་བརྟེན་ནས་དེ་ནི་གཟུགས་པོའི་ཐོག་ཏུ་ལ་དེ་ནི་ཁྲག་དེ་ཚོ་གཙང་མ་མེད་པ་ཆགས་འགྲོ་ཡ་དང་། དེ་ནི་ག་རེ་ཟེར་དགོས་རེད། ཁྲག་གི་ནང་ལོགས་ལ་ཞག་རྩི་མང་པོ་ཆགས་འགྲོ་ཡ། དེ་ནི་ཁྲག་རྩ་གི་ནང་ལོགས་ལ་དེ་ནི་ག་རེ་ཟེར་དགོས་རེད། དྲེག་པ་དེ་འདྲ་མང་པོ་ཆགས་ནས་ཁྲག་རྩ་དེ་ཚོ་མཁྲེགས་པོ་ཆགས་འགྲོ་ཡ་དང་། ཁྲག་རྩ་མཉེན་པོ་མེད་པ་མཁྲེགས་པོར་ཆགས་འགྲོ་ཡ་དང་། དེ་ནས་ཁྲག་རྩ་དེ་ནས་མང་པོ་ཕྲ་མོ་དེ་འདྲ་མང་པོ་ཟོམ་ནས་དེ་ནས་ནང་ལོགས་ལ་དེ་ནས་ག་རེ་ཟེར་དགོས་རེད། ཁྲག་རྒྱུ་མི་ཐུབ་པ་འོ་དེ་འདྲ་ཆགས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་ས་རེད། དེ་ནས་ཡིན་ཚོ་ཚ་དུས་ངེས་པར་དུ་དེ་ནས་སྣུམ་ནང་ལ་ཟ་ཁ་ལག་བརྔོས་ནས་ཟ་བསྡད་ཡ་དེ། ཨོ་སྤྱིར་བཏང་གི་ནད་ན་ཚ་གི་འབྱུང་རྩ་ཆེ་ཤོས་ཅིག་ཡིན་ས་རེད། དེ་ནས་ཡིན་ཚོ་ཚ་དུས་སྣུམ་ནང་ལ་ཁ་ལག་བརྔོ་ཡ་དེ་ཚོ་དེ་ཉུང་ཉུང་ཅིག་བཟོ་དགོས་ཡ་དང་། དེ་ནས་ཅིག་ད་རྒྱ་ཁོག་ཟེར་ན་འདྲ། ཧོ་ཁོག་ཟེར་ན་འདྲ། དེ་ང་ཚོ་སུ་པན་དང་པ་སྣ་མང་པོ་བརྒྱབ་བཞག་ཡ། ཨོ་ད་ཆུ་ནང་ལ་ཡར་བཙོ་འདུག་ནས་དེ་ནས་འདྲ་མི་འདྲ་མང་པོ་ཅིག་ཡར། དེ་ནང་ལ་ཚོས་ཙམ་མ་ཚོས་ཙམ་བཟོ་ནས་ཟ་ཡ་ཅིག་ཡོད་རེད་བ། ཨོ་ད་དེ་ཚོ་ཡང་མང་པོ་མཆོད་རུང་གི་ཡོད་མ་རེད། གྲ་རེ་ཙམ་གྲ་གཉིས་ཙམ་ཡིན་ན་མ་གཏོགས་དེ་ཚོ་མང་པོ་མཆོད་པ་ཡིན་ན་དེ་ལམ་སང་ནས་དེ་ལྟོ་བ་ན་ཟད་འགྲོ་གི་ཡོད་རེད། ལྟོ་བ་ཟད་འགྲོ་དུས་ག་འདྲ་ཅིག་ཅིག་ཟད་ཡོང་གི་ཡོད་རེད་ཟེར་ན། རྩ་བའི་ཆ་ནས་ཁོ་ནང་ལོགས་ལ་སྣུམ་དང་ཞག་དང་ཚིལ་དང་པ་སྣ་འདྲ་མི་འདྲ་དང་མང་པོ་ཅིག་ཡོད་རེད་བ། གཅིག་ལ་ནི་དེ་ཚོ་གིས་ཕོ་བ་ལ་གཉན་ཁ་བསླངས་ཡོང་གི་ཡོད་རེད། ཕོ་བ་རྒྱུ་མ་ལ། གཉིས་ལ་ནི། ང་དེ་ནང་ལོགས་ལ་བཙོས་བཞག་ཐོག་གི་ཁ་ལག་དེ་ཚོ་མང་པོ་ཅིག་ཡག་པོ་ཅིག་ཚོས་ཐུབ་ཀྱི་ཡོད་མ་རེད། ཨོ་རྗེན་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཡག་པོ་ཅིག་མ་ཚོས་པ་ཡིན་ཚོ་ཚ་དུས་དེ་ནས་དེ་ལ་བརྟེན་ནས་མ་འགྱུར་བ་གི་ན་ཚ་ཡང་དེ་འདྲའི་བསླངས་བསྡད་ཀྱི་ཡོད་རེད། དེ་འདྲའི་གི་དེ་ནས་མ་འགྱུར་བ་གི་དུག་ནད་མང་པོ་ཅིག་ཡང་ནས་ཡང་དུ་བསླངས་བསྡད་པ་ཡིན་ན། དེ་ལ་བརྟེན་ནས་དེ་ནས་མཆིན་པ་ནང་ལོགས་ལ་དུག་འཕེལ་འགྲོ་ཡ་དང་། མཆིན་པ་ནང་ལོགས་ལ་དུག་འཕེལ་ནས་དེ་ནས་མཆིན་པ་མ་བདེ་བ་ཆགས་ཡོང་དུས། དེ་ལ་བརྟེན་ནས་དེ་ནས་རྒྱུ་མ་དང་ཕོ་བ་དེ་ཚོ་ཡང་མ་བདེ་བ་ཆགས་ནས། དེ་ནས་ཅིག་ཕོ་བ་སྨུག་པོ་གི་ན་ཚ་ཟེར་ན་ཡང་འདྲ། ཕོ་བ་ལ་རྨ་ཐོན་ཟེར་ན་ཡང་འདྲ། དེ་ནས་ཕོ་བ་ལ་གཉན་ཁ་རྒྱག་འོ་ད་དེ་འདྲའི་ཆགས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲའི་ཆགས་འགྲོ་བ་ཡིན་ཚོ་ཚ་དུས་དེ་ལ་བརྟེན་ནས། ཕྱི་ནས་ཕར་ལྟ་ཡ་ས་གི་ངོ་མདོག་དེ། གདོང་གི་མདོག་དེ་ཚོ་ཡིན་ན་ཡང་ཅིག་སྔ་མ་དང་མ་འདྲ་བ། ག་རེ་ཟེར་དགོས་རེད། མདངས་དེ་ཚོ་སྐྱོ་བོ་ཆགས་འགྲོ་ཡ་དང་། ངོ་མདོག་དེ་ཚོ་ཅིག་སེར་ནག་དང་ནག་པོ་དེ་འདྲ་ཆགས་ཡོང་ཡ། ཨོ་ངོ་ཐོག་ལ་གས་གོན་ཡོང་ཡ། ཨོ་ད་དེ་འདྲ་ཆགས་ཡོང་གི་ཡོད་རེད་ཟེར། དེ་ཚོ་གི་རྟགས་ལ། ཨོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཟེར། དེ་འདྲ་ཡིན་ཚོ་ཚ་དུས་ངེས་པར་དུ་དེ་ནི་ཕོ་བ་ཞིང་ས་འདྲ་བའི་མེ་དྲོད་ཚོ་དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུངས་ཡོད་རེད། ང་ཚོ་སྨན་པ་ཚོ་གི་སྨན་བཅོས་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་ངེས་པར་དུ་ཕོ་བ་ཟེར་ཡ་དེ་ལ་བསམ་བློ་ཅིག་བཏང་ནས། ཁྱོད་ནད་གཞི་ག་འདྲ་ག་འདྲ་མ་འདྲ་མ་འདྲ་ག་འདྲ་ཅིག་ན་དུ་ཡོད་ན་ཡང་། དེའི་གཉེན་པོ་དེ་སྤྲད་ལོས་དགོས་ཀྱི་བའི་གནས་རེད་དེ། ཡིན་ན་ཡང་དེའི་ཐོག་ཏུ་ལ་དེ་ནི་འཕོ་བ་དེ་ལ་ངེས་པར་དུ་དེ་ནི། འཕོ་བ་ལ་མི་གནོད་པ་དང་འཕོ་བ་ལ་དེ་ནི་གྲོགས་བྱེད་མཁན་གྱི་སྨན་དེ་འདྲ་སྤྲད་ནས་བྱ་ར་བྱེད་དགོས་ཡ་དེ་ངེས་པར་དུ་གལ་ཆེ་དང་དོན་ཆེན་ཆགས་བསྡད་ཡོད་རེད། འཕོ་བ་ལ་དེ་ནི་ན་ཚ་ཆགས། འཕོ་བ་ལ་གཉན་ཁ་བརྒྱབ་ནས་འཕོ་བ་སྨུག་པོ་གི་ན་ཚ་དེ་སྔོན་ལ་ན་ནས་དེ་འདྲ་ཆགས་སོང་བ་ཡིན་ན། དེའི་གཞུག་གུ་ལ་དེ་ནི་ཕལ་ཆེར། སྤྱིར་བཏང་གི་ནད་གཞི་མང་པོ་ཅིག་ཡོང་གི་ཡོད་རེད། མཆིན་པ་གི་ན་ཚ། གློ་བ་གི་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེའི་རྗེས་ལ་དེ་ནི། ད་ལྟ་རྒྱ་གི་ཟེར་ན་ཐུང་ཟེར་གི་རེད་བ། རྒྱ་སྐད་ལ། ང་རང་ཚོའི་བོད་སྐད་ཐོག་ལ་བྲང་ནད་ཟེར་གི་རེད། དེ་བྲང་ནད་ཀྱི་ན་ཚ་དེ་ཕལ་ཆེར་ཕལ་ཆེར་མང་ཆེ་ཤོས་དེ་ཕོ་བ་མ་བདེ་བ་དང་མཆིན་པ་མ་བདེ་བ། དེ་ནི་དྭངས་མ་རང་གནས་ཚུལ་སྨིན་མ་ཐུབ་པ། འོ་ད་དེ་འདྲའི་ལ་བརྟེན་ནས་ཡོང་བསྡད་པའི་བཟོ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་དུས། རྩ་བའི་ཆ་ནས་བཤད་ན་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཟེར་ནས་ཕྱི་ནས་ཕར་རྡོ་དང་དབྱུག་པས་བརྡབ་བཞག་པ་འདྲ་དང་། དེ་ནས་ཅིག་དེ་འདྲའི་ཅིག་གི་དམིགས་བསལ་ཅན་གྱི་ནད་རིགས་ཁ་ཅིག་རེད་མ་གཏོགས། མང་ཆེ་ཤོས་ཀྱི་གཟུགས་པོའི་ཐོག་གི་ན་ཚ་ཕལ་མོ་ཆེ་དེ་མ་ཞུ་བ་ལས་བྱུང་བསྡད་ཀྱི་ཡོད་པ། མ་ཞུ་བ་ལས་བྱུང་བ་ཡིན་ཙང་ཚར་དུས་དེ་འདྲའི་མ་ཞུ་བ་དེ་ག་ནས་འབྱུང་གི་ཡོད་རེད་ཟེར་ན། གཙོ་ཆེ་ཤོས་དེ་གཞི་ནས་ཞུ་བའི་གནས་དེ་དེ་ནས་ཕོ་བ་དང་རྒྱུ་མ་དང་། ཕོ་བ་དེ་ཚོ་གི་གནས་ལ་ཡིན་ཙང་ཚར་དུས་དེ་ནི་ཕོ་བ་དང་རྒྱུ་མ་མ་བདེ་ན་དེ་ནི་ནད་མང་པོ་ཅིག་བྱེད་ཡོང་གི་ཡོད་པ། ཕོ་བ་དང་རྒྱུ་མ་མ་བདེ་ན་དེ་ནི་གཉེན་པོ་གི་སྨན་ཡང་ལེན་མི་ཐུབ་པ། དེ་འདྲའི་ཆགས་འགྲོ་བ་ཡིན་ཙང་ཚར་དུས་ནད་མང་པོ་ཅིག་ན་ཟིན་པ་དེ་ཡང་བཅོས་ཁག་པོ་ཆགས་ནས་བཅོས་ཤེས་མེད་པ། འོ་དེ་འདྲའི་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཚར་དུས་ངེས་པར་དུ་རྣམ་པ་ཚོ་གི་དོ་སྣང་ཅིག་གནང་དགོས་ས་རེད། དེ་ངས་དཔེ་མཚོན་འདྲ་བོ་ཅིག་ཞུས་ན། 1900 མ་ཟད། 2000 མེད། དེ་ནས་12 13 11། 2019། དེ་སོགས་ཀྱི་སྐབས་འདྲ་ཅིག་ཡིན་ན། ད་ང་འདྲ་ཅིག་ཆ་ཡིན་ན་ད་ནད་པ་ཉི་མ་རེ་ལ་སྤྱིར་བཏང་གི་ནད་པ་100ཡས་མས་ཙམ་ཡོད་རེད། ཆ་མཉམ་འདྲ་བྱས་ན་100ལྷག་ཙམ་ཡོང་གི་ཡོད་རེད། ད་དེ་ཚོ་གི་བརྒྱུད་རིམ་ནང་རུ་བལྟ་ཡོང་དུས། དེ་ནས་2011དང་12 13 9 10 དེ་གའི་སྐབས་ཕན་ནུང་འདྲ་ཕ་ནུང་འདྲ་བཅས་ལ་ཡིན་ན། ཕོ་བ་སྨུག་པོ་གི་ན་ཚ་ན་ནས་ཕོ་བ་ལ་གཉན་ཁ་བརྒྱབ་བསྡད་མཁན་དེ་ཧ་ཅང་གི་ཉུང་ཉུང་རེད། ཕོ་བ་ལ་གཉན་ཁ་ཏོག་ཙམ་ཡོད་བསྡད་མཁན་རེད། དེ་ཚོ་ལ་ཡིན་ན་ཡང་ཅིག་མ་ཞུ་བ་གི་བཟོ་འདྲ་བོ་དང་མེ་དྲོད་ཉམས་བསྡད་པའི་བཟོ་དང་སྦྲགས་ནས་ནི་ཅིག་དེ་འདྲའི་ཆགས་བསྡད་ཡ། ཕོ་བ་གི་སྨན་ཅིག་སྤྲད་ཡོང་དུས། ངེས་པར་དུ་དེ་ནི་བཙོག་དྲི་དག་ཤིང་འདྲ་བོ་དང་སེ་འབྲུ་དྭངས་གནས་འདྲ་བོ་དང་ཕོ་བ་གི་མེ་དྲོད་ཀྱི་གསོ་ཡ་འདྲ་གི་སྨན་ཐད་ཀ་ཐད་ཀ་སྤྲད་ཆོག་ཡ། གཉན་ཤིང་ཕྲན་བུ་ཡོད་པ་དེ་ཚོ་གི་རིགས་ལ་བཙོག་དྲི་དག་ཤིང་འདྲ་སྤྲད་ན་འགྲིག་བསྡད་པ། དེ་མ་གཏོགས་པ་ཅིག་གི་དེ་ནས་ཅིག་སྨུག་པོ་ཡོད་ཅག་གི་བཟོ་འདྲ་དང་། དེ་ནས་མན་ངག་གསེར་ཞོ་གི་བཟོ་འདྲ་དང་གྲུབ་ཐོབ་རི་དཀར་གི་བཟོ་འདྲ་དང་། རིན་ཆེན་མང་ཞོ་གི་བཟོ་འདྲ་དེ་འདྲའི་གི་ཕོ་བ་ལ་གཉན་ཁ་ཡོད་པའི་སྨན་ཤུགས་ཆེན་པོ་དེ་འདྲ་སྤྲད་རྩ་བ་ཉིད་ནས་མི་དགོས་པ། མང་ཆེ་ཤོས་ལ་དེ་ནས་ཅིག་དྲོད་སྨན་རྐྱང་རྐྱང་བསྟེན་ནས་གོ་ཡི་བདུན་ཞོ་ལ་སོགས་པ་དང་དཀར་པོ་དྲུག་ཞོ་ལ་སོགས་པ། འོ་ད་དེ་འདྲའི་གི་དྲོད་སྨན་རྐྱང་རྐྱང་བསྟེན་བཞག་ན་ཡང་འགྲིག་བསྡད་པ། འོ་ད་དེ་འདྲའི་སྤྱི་ཡོངས་ཆ་ནས་ཆགས་བསྡད་ཡོད་རེད། བརྒྱ་ཆ་འདྲ་བོ་ཆ་བཞག་ན་བརྒྱ་ཆ་90དེ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་དེ་ལ་བརྟེན་ནས་གྲུམ་བུ་གི་ན་ཚ་འདྲ་ཅིག་ཡིན་ན་ཡང་། སྐབས་དེ་དུས་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད། ཁ་འགྲམ་སྨད་དུ་ལྷུང་བསྡད་པ་འདྲ་དང་། གྲང་འགྲམ་གྱི་ན་ཚ་འདྲ་དང་། དེ་ནི་དེ་འདྲའི་གི་ན་ཚ་དེ་ཤས་ཆེན་པོ་ཡོད་རེད་མ་གཏོགས་འབྲས་ཀྱི་ན་ཚ་དེ་དང་། དེ་ནི་ཕོ་བ་དང་རྒྱུ་མ་དང་མཆིན་པ་དེ་ཚོ་མ་བདེ་བ་ནི་དེ་ནི་གཉན་ཤས་ཆེན་པོ་ཡོད་བསྡད་པ། ཚ་བ་གི་རྟགས་ཡོད་བསྡད་པ། འོ་ད་དེ་འདྲའི་དེ་ཧ་ཅང་ཉུང་ཉུང་རེད། ནམ་ཟླ་དུས་ཀྱི་ནང་ལོགས་ནས་ཅིག་སྟོན་གྱི་དུས་སུ་ཙི་ཙི་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་ནམ་རྒྱུན་ཡིན་ན་ཆུ་རྟགས་ཁུར་ཡོང་མཁན་གྱི་ཆུ་རྟགས་དེ་ཚོ་མང་ཆེ་ཤོས་དེ་དཀར་པོ་དཀར་པོ་འདྲ་ཅིག་ཡོད་རེད། ད་དེ་རིང་ཁ་སང་2016 མ་རེད། 17 18 19། ད་དེ་ཚོ་ནས་འགོ་བཙུགས་ཏེ་མི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཐོག་གི་འཚོ་བ་ལ་འགྱུར་ལྡོག་ཆེན་པོ་ཅིག་སླེབས། འཚོ་བ་སྤྱོད་སྟངས་དེ་འགྱུར་བ་ཆེན་པོ་ཅིག་སླེབས་ནས། དེ་ནས་ཞིང་འབྲོག་མང་ཚོགས་ཡིན་ནའང་འདྲ། གྲོང་ཁྱེར་ནང་ལ་སྡོད་མཁན་གྱི་རིགས་ཐམས་ཅད་ཡིན་ན་ཡང་འདྲ། ཚང་མ་གི་ཧོ་ཀོ་ཟེར་ཡ་འདྲ་དང་། ད་ནི་ཁ་ལག་སྣུམ་ནོར་ནོར་དྲག་ཡ་དང་། དེ་སོགས་དེ་མང་པོ་ཅིག་མཆོད་ཡོང་དུས། ད་མང་ཆེ་ཤོས་དེ་ལས་ཕོ་བ་ལ་གཉན་ཁ་མེད་བསྡད་མཁན་དང་། ཁྱེད་ཅག་གི་ཕོ་བ་ལ་རྨ་མ་ཐོན་མཁན་དང་། ཕོ་བ་ལ་གལ་སྲིད་རྨ་འདྲ་བོ་དེ་འདྲའི་གི་དོན་ནི་ཁྲག་འདྲ་དེ་ཚེ། ག་རེ་ཟེར་དགོས་རེད། རྡོ་འདི་རྟགས་འདྲ་བོ་ཇི་ལྟར་མེད་ན་ཡང་ཕོ་བ་ལ་གཉན་ཁ་ཆེན་པོ་མེད་བསྡད་མཁན་གྱི་ནད་པ་དེ་ཧ་ལམ་མེད་བསྡད་པའི་བཟོ་འདྲ་བོ། ཉི་མ་གཅིག་གི་ལ་དེ་རིང་ནད་པ་བརྒྱ་རེ་ཅིག་ལྟོས་ཤིག་དང་ཕོ་བ་ལ་འདི་ནས་གཉན་ཤས་ཆེན་པོ་མེད་བསྡད་མཁན་གྱི་ནད་པ་དེ་ཕལ་ཆེར་10་15་མ་གཏོགས་མེད་བསྡད་མཁན། མང་ཆེ་ཤོས་དེ་ཕོ་བ་ན་བསྡད་མཁན། ཕོ་བ་ན་བ་དེ་ཡང་ཕོ་བ་ལ་ཧ་ཅང་གི་གཉན་ཁ་ཆེན་པོ་ཡོད་བསྡད་པ། ཕོ་བ་ལ་རྨ་ཡོད་བསྡད་པ། ཕོ་བ་ལ་གཉན་ཁ་ཆེན་པོ་ཡོད་བསྡད་པ། དེ་ནས་སྨུག་པོ་ཚ་བའི་རང་བཞིན་གྱི་རྟགས་ཆེན་པོ་ཡོད་བསྡད་པ། འོ་ད་དེ་འདྲའི་རྐྱང་རྐྱང་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲའི་རྐྱང་རྐྱང་ཆགས་ཡོང་བ་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། རྒྱུ་རྐྱེན་དེ་100%་གི་ཁ་ལག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། གཅིག་ལ་ནི་རྒྱ་ཁུག་དེ་ཚོ་མཆོད་ཡ་མང་དྲགས་སོང་བ། གཉིས་ལ་ནི་ཚ་རམ་སྒོ་ཚོ་མཆོད་ཡ་མང་དྲགས་སོང་བ། གསུམ་ལ་ནི་སྣུམ་དེ་ཚོ་གི་ནང་ལོགས་ལ་དེ་ནི་ཁ་ལག་དེ་ཚོ་བརྔོས་ནས་བརྔོས་བཞག་པ་གི་སྣུམ་ས་རྒྱག་བཞག་ཐོག་གི་སྣུམ་ཚིལ་གྱི་རིགས་དེ་ནི་མང་པོ་མཆོད་བཞག་པ། འོ་ད་དེ་འདྲས་ལ་བརྟེན་ནས་ཕོ་བ་དེ་མ་བདེ་བ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ནས་ཡིན་སོང་ཚར་དུས་རྣམ་པ་ཚོ་གི་དེ་ཚོ་དེ་ངེས་པར་དུ་ཡིན་གཅིག་མིན་གཉིས་དགོངས་པ་ཅིག་བཞེས་དགོས་ས་རེད། ད་ང་འདི་རེད་ནད་པ་ཁ་ཡོང་ནས་བསྡད་རྒྱག་དུས་ད་སྤྱི་ཡོངས་ཆ་ནས་ད་ང་རང་ས་ལ་ནམ་རྒྱུན་བསྟེན་གཏུག་གནང་བསྡད་མཁན་གྱི་རིགས་དེ་ཚོ་དེ་རྩིས་རུང་འདྲ་ཅིག་རྒྱག་ཡོང་དུས་ད་བརྒྱ་ཆ་འདྲ་བོ་ག་ཚད་ཅིག་མཆིན་པ་ན་གི་འདུག་བརྒྱ་ཆ་འདྲ་བོ་ག་ཚད་ཅིག་ཕོ་བ་ན་གི་འདུག་ད་དེ་ཚོ་དེ་མང་པོ་ཅིག་ཧ་གོ་ཡོང་གི་འདུག་བ། ཨོ་ད་དེ་འདྲའི་ཅིག་དངོས་གནས་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་ཚོ་ཚར་དུས་ཚང་མ་གི་དེ་ནས་ངེས་པར་དུ་ཕོ་བ་དེ་ཚོ་བདེ་སྲུང་བཟོ་ནས་ཁ་ལག་དེ་བསྟེན་ཚུལ་དེ་ཡག་པོ་ཅིག་བསྟེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་འདུག་གི། དེ་ནས་ཁ་ལག་གི་ནང་ལོགས་ལ་སྤྱིར་བཏང་གི་ཡིན་ན་ཞག་རྩི་དེ་ཉུང་ཉུང་འདྲ་བཟོ་དགོས་ཀྱི་ཡོད་རེད། དེ་ནས་ཤ་དེ་ཚོ་ཡང་མཆོད་རྒྱུ་དེ་ཉུང་ཉུང་བཟོ་དགོས་ཀྱི་ཡོད་རེད། ད་ཤ་ཟེར་ཡ་དེ་ཚོ་དེ་མཆོད་ཡ་མང་དྲགས་སོང་བ་ཡིན་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། མཆོད་ཡ་མང་དྲགས་སོང་བ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། ཁྲག་འཕེལ་གྱི་ན་ཚ་དང་། ཨོ་དེ་ནི་ཁྲག་དཀར་མོ་ཆགས་འགྲོ་ཡ་དང་། ཨོ་ད་དེ་འདྲའི་གི་ན་ཚ་མང་པོ་བསླངས་ཡོང་གི་ཡོད་རེད། དེ་ནས་ཤ་དང་སྣུམ་དེ་ཚོ་གཏན་དུ་སྤང་དགོས་རེད་ཟེར་ན་དེ་ཡང་སྤང་ཐུབ་དཀའ་མོ་འདྲ་ཅིག་རེད། གཅིག་ལ་ནི་སོ་སོ་གི་གཟུགས་པོ་ལ་དེ་སྔ་ཟོས་ནས་དེ་ནས་གི་སྐྱག་ལང་སོང་ནས་ངན་ལོབས་ཚར་སོང་བ་འདྲ་ཅིག་རེད། གཉིས་ལ་ནི་ང་རང་ཚོའི་བོད་ཟེར་ཡ་དེ་མཐོ་སྒང་གི་ཁུལ་དུ་བསྡད་རྒྱག་པ་དེ་འདྲའི་ཅིག་མཐོ་སྒང་གི་ཁུལ་དུ་ལ་འཚོ་བ་རོལ་ཐུབ་དགོས་མཁན་ཅིག་ཡིན་སོང་ཚར་དུས་དེ་ནས་ཤ་དང་སྣུམ་དེ་ཚོ་གཏན་དུ་སྤངས་ནས་དེ་ནས་མ་ས་ཁ་དམའ་ས་གི་རྒྱ་ཡུལ་གི་རྒྱ་ནག་ལུང་པ་གི་འཚོ་བ་འདྲ་ཅིག་རོལ་ནས། ད་རྒྱ་ནག་རུ་ལུང་པ་གི་འཚོ་བ་ཟེར་ན་མ་བྱུང་། དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ས་ཁ་དམའ་ས་ནས་དེ་ནས་ཁ་ཤས་ཀྱི་དེ་ནས་ཁ་ལག་དེ་ཚོ་ནས་ཡིན་ན་དམར་ཟས་དེ་ཚོ་ཕར་སྤངས་ནས་ཤིང་ཏོག་རྐྱང་རྐྱང་ཟ་ནས་བསྡད་བཞག་ན་ཡང་ཕལ་ཆེར་བསྡད་ཐུབ་ཀྱི་ཡོད་པའི་བཟོ་འདྲ་བ་དེ་འདྲའི་སྐད་ཆ་བཤད་ཡ་འདུག་བ། སྔོ་ཚལ་གི་རེད་དང་ཤིང་ཏོག་གི་རེད། སྔོ་ཚལ་དེ་ཚོ་ཟ་ཡོང་དུས་ཡིན་ན་ཡང་རྗེན་པ་ཟ་རྒྱུ་ན་ཡག་རེད་ཟེར་དེ་གས་ཟེར་ནས་ད་ལབ་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ་ང་རང་ཚོའི་ས་ཆ་ལ་དེ་འཛོམས་ཀྱི་ཡོད་མ་རེད། དེ་ནས་ཤ་དང་སྣུམ་ལ་སོགས་པ་དེ་ཚོ་གཏན་དུ་སྤངས་བསྡད་པ་ཡིན་ན་ང་རང་ཚོའི་གཟུགས་པོའི་ཁ་གི་དེ་ནི་མེ་དྲོད་དེ་གནས་ཐུབ་ཀྱི་ཡོད་མ་རེད། གཅིག་ལ་ནི་དེ་འདྲའི་རེད། དེ་འདྲའི་གི་མེ་དྲོད་གནས་ཡག་དང་ལུས་ཀྱི་ཟུངས་སྟོབས་རྒྱས་ཡག་གི་ཆེད་དུ་ལ་མཚམས་མཚམས་ལ་ལུག་ཤ་འདྲ་བོ་ཡང་ཏོག་ཙམ་མཆོད་ན་ཡང་ཡག་པོ་ཡོད་བསྡད་པ། ནད་གཞི་དམིགས་བསལ་གྱི་མེད་ན་ཨོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནས་སྔོ་གི་རེད་དེ་ཚོ་ཡིན་ན་ད་དམའ་ས་ཁ་དམའ་ས། ཁ་ལག་དེ་ཚོ་ཡིན་ན་ཡང་།